ཁ་ཞིག་ཁོང་ཚོ་ཅི། ལས་ཀ་ཕང་པོ་ཡོད་ན། ལས་འགྲོ་སོང་གཏོང་ག་འགྲོ་སོང་། ག་ཡོད་སོ་གི་ཁོ་པའི་སྐྱིབས་ཤ་ཅེ་དེ་ལ། མི་ཟེར་ལས་རྒྱག་ཤོད། ཁོ་པར་ར་ཁྱེར་འདུག་ལ་མ་འགྲོ་ནས། ལ་བ་ནི་ཇེ་མ་ཁྱེད་གཉིས་རྟག་པ་ཞིག་བས་གཉིས་མི་སྐོར་ཞིག་མེད་པ་ནི། ཅིག་ལབ་ད་ཁྱེད་ར། ཡག་རེད་ནི་ནི། ཁྱེད་ང་ལབ་ད་ཁྱེད་ང་རེད། ང་རུང་ན། ཧང་ཡ་ཧང་ཅིག་ལབ་ད། ཅོ། དཀར་ཆ་ཚོ། དེ་ང་གཉིས་ལས་ཀ་སྐྱག་པོ་ཞིག་རེད་ཅེས་དེ། ཅོ་རང་དེ་ཉལ་སྐྱེབ་ཅེས་དེ། འདི་ག་ཅིབ་རེད། གྲོགས་པོ། མི་དང་མི་ཕན་ཚུན་འགྲིག་མ་རེད་ད། ཁ་ཤས་ཀླད་པ་དཀྲུག་ཁྱེར་འགྲོ་ཡོད་རེད། ཁ་ཤས་ཀླད་པ་མེད་མགྱོགས་ཡིན་འགྲོ་ཡོད་རེད། དེ་རང་གིས་ཧ་གོ་གི་རེད། ཧ་གོ་དེ་ལས་ཧ་གོ་མི་འདུག་ནི། ཧོ། ངས་རང་ནི་ཡ་གཅིག་ཁྲིད་དེ་ཤི་ད། ངས་རང་ལ་ཀླད་པ་ཡོད་མགྱོགས་ག་འདྲས་ཡིན་ནའི་ལབ་གོ་སོང་ཨ། ངའི་ལག་པ་དེ་འདུག་ཨ། རང་གི་ཤུགས་ཡོད་ཚོད་བསྐུམ་དེ་ངའི་ལག་པ་གཅིག་གཞུས་ད། གཞུས་ད་གཞུས་ད་གཞུས་ད། འོ་དེ་མིན་ལ་ཀླད་པ་ཡོད་མགྱོགས་ས་ཧ་གོ་སོང་ཨ། ད་ལས་ཀ་བྱེད་རྒྱུ། ལས་ཀ་ཀྱ། ལས་མེད། ཨ་སྟོ། ཀླད་པ་ན་ཀླད་པ་དང་ཀླད་པ་མེད་ཅིག་ཅིག་བྱས་སོང་། དེ་ག་སོ་ཀླད་པ་ཡོད་དམ་མེད་ག་སོ་རེད་ནི་ཀླད་པ་གང་གོ་ཡོད་རུང་། ད་ཁྱེད་ཚ་བ་འགྲོ་ད། ཁྱེད་ཚ་བ་ཡར་འགྲོ་ད་ཡར་འགྲོ་ད། ཁྱེད་ཚ། ད་དེ་ཡོང་དེ། ཨ་ཚོ་ད། ཁྱོད་རང་ཤུགས་ཡོད་ཚད་བཏོན། ངའི་ལག་པའི་སྒང་དུ་གཞུས་ད། གད་མ་ལ་གི་དེ་གོ་ཤོར་རེད་མི། གཞུས་ད་གཞུས་ད་ཨ་རེ་གཞུས་ད་གཞུས་ད། ཁྱོད་ཤུགས་ཡོད་ཚད་བཏོན་བྱས་གཞུས་ཨ་ངའི་ལག་པའི་སྒང་། གཞུང་ད་ཨ་ནི། ངས་ཟེར་ར་སྐད་དེ་སེམས་དང་ཁྱེད་རང་ངའི་ལག་པ་ལ་བསྐོར་སྐད། འོ་དེ་མིང་ཀླད་པ་ཟེར་གོ་རེད་ས་ད་ལྟ་ཅོག་གི། འོ་འདི་ཟེར་གོ་ས། དེ་འོ་དེ་ཀླད་པ་རེད་ས། ཨ་ཁེ། ང་དོང་ནང་དུ་བཏང་ནོ་ཨ་ནི། ག་ཚོད་ར་སྐད་ངའི་དོང་། ཁོ་བ་ཕྱིན་པ། དང་པོ་རོགས་མི་འདུག་ཤོག་རྒྱབ་ལོག་ཉེ་ནས། ལོག་ཡོད་ཉེ་མི་འདུག་ལོག་ང་ལོག་ཚུར་རང་ཉལ་ས་ཤག་ང་དེ་ཐབ་ཚང་ན་ཉལ་དེ། ད་རང་ང་ལངས་དུས་རང་མི་འདུག་འོ་ཡ་ད་རང་ང་རོགས་པ་ཡི་གེ་དང་ཐུག་ཐུག་ང་ཕྱིན་པ་ནི། ད་མེད་པའི་མ་ཤོད། མེད་པའི་གར་ཤེས་རང་མེད་པའི་ཤེས་ང་། ད་རང་འདི་བྱེད་མེད་ས་ད་ཁྱོད་ཨ་མ་ད། འོ་ཡ་ད་ལེ་ཁ་ད་ནི་རོགས་པ་ཡོང་གི། ད་དང་པོ་ག་ཕྱིན་པ། ང་ཏོག་ག་ཕྱིན་ན་ལོག་བཞག་ཁོང་ཇོ། ལོག་གང་པོ་ག་བཞག་ཅེ། ཡང་ནག་པོ་ཞོ་ལངས་མི་ཆོག་མི་འདུག་ཅི་ཏེ་དེན་དང་གར་གར་སུས་དེ་ནས་ར་ཞུ་ན་འཇུག་ཏུ་ཀུར་ཡ་གླང་མོ་དྲུག་ཨུག་པའི་ཚེ་པ་ཤི་ལ་སང་ཅི་དང་། ཅི་ཏེ་ཤེས་ན་ང་ལེན་འགྲོ་རེད་ང་ལེན་འགྲོ་རེད་ང་ལེན་འགྲོ་རེད་ད་གོ་ད་གོ་ད། ཁྱོད་ཡང་ཨ་མར་ད་ཁ་ཁ་ཅིག་ད་ཅི་ཏེ་ཤེས་མེད་ཅི་ཏེ་ཤེས་མེད་ཨ་ཙ་ཙ་ཙ།